སྒྲོལ་མ་ཟེར་ནི་རེད། དེ་གི་ཕ་ཡུལ་ཟིག་གི་རྔ་བ་རྫོང་གི་རེད། ལས་ཀ་ཟིག་གི་ད་ལྟ་ཨེ་ཆ་འགོ་འཛིན་པ་གི་ཟེར་ཚོ་ད་རྔ་བ་རྫོང་མི་དམངས་ཁྲིམས་ཁང་ནང་གི་ལས་ཀ་ལས་གོ་ནི་རེད། དེ་གི་ཡིན་ཟིག་ཡང་རྩོམ་འདྲ་འདྲ་འབྲི་ནི་གི་ཡང་ཡིག་མྱིང་ར་ཡིན་ཟིག་ཡང་རྩ་བ་སྒྲོལ་སྒྲོལ་སི་ཟེར་ནི་རེད། དེ་གི་ད་རང་གི་ལས་ཀ་ལས་ཞོར་ར། དེ་གི་རྔ་བའི་སྐལ་བཟང་མེ་ཏོག་ཟེར་ནི་ད་རོགས་སྐྱོར་ཚོགས་པ་ཟིག་འགོ་འཛུགས་ཡིན་ནི་རེད། དེ་གི་ད་ལོ་ལོན་བདག་མེད་ཁྱིམ་ཚང་འབྱོར་མེད་དེ་གི་ཡང་དེ་གི་ད་ཞ་ཡི་ཚོ་ཕ་མ་མེད་ས་ཆ་ག་གསོ་སྐྱོང་དང་རོགས་སྐྱོར་ཡིན་ནི་རེད། དེ་ལས་ཀ་ལས་གི་ཡོད། དེ་གི་དེ་རིང་ད་ཡིན་ཙིག་ངི་པར་དུམ་ཚིག་བཞག་གི་ཡོད། པར་དུམ་ཚིག་འཇོག་བྱེད་ཆེ་རེད་ཟིག་ཙིག་ད་ངི་སྐད་ཆ་དཔེ་ནི་ཟིག་ཧ་ཟིག་བཤད་ཤེས་ནི་མ་རེད། དེ་གི་ཡང་གི་ཉིན་ཙིག་ཡང་ད་ཚང་མ་གི་ད་ཁྱེད་ཅག་གི་པར་ངི་ཆ་གི་པར་གི་ནང་ནས། རྔ་བའི་སྐལ་བཟང་མེ་ཏོག་གི་རོགས་སྐྱོར་ཚོགས་པ་གི་ད་ལས་ཀ་དེ་འདི་མི་འདི་མི་ལས་གོ་གི་ཟེར། ད་ཁྱེད་ཅག་ཅིག་རྒྱུས་ལོན་ཟིག་ཡིན་རྒྱུ་ད་བག་ཆགས་ཟིག་འཇོག་བྱེད་དུ་ཡིན། དེ་གི་ད་ང་ཅག་ཚོགས་པ་འདྲ་ཡིན་ཁ་ཅིག་ད་ངི་འདི་ང་ཁྱབ་བསྒྲགས་ཡེད་གོ་མང་ང་གི་ཁྱབ་བསྒྲགས་ཡེད་གོ་ཟོ་ནི་མང་གི། ད་ང་ཅག་གི་ཁྱབ་བསྒྲགས་ཟིག་བསྡད་ཡིན་མ་མྱོང་། ད་ང་ཅག་ཚོགས་མི་ཚང་མ་ཡི་སུ་འདི་ཟིན་ནི། ད་ང་ཅག་འདྲ་ཡིན་ཙིག་བ་ཚོ་ཐུབ་ཚོད་གི་སོང་ནི་ད་འདི་ལས་ཀ་འདི་ལས་བཞག་དེ་དེ་ཡིན་ཟིན་ནི། ད་ཁྱབ་བསྒྲགས་ཟིག་ཅིག་ཡེད་མི་དེ་གི་པར་ཟིག་ཅང་ཉར་ཚགས་ཡོད་ནི་མ་རེད། པར་ཟིག་ད་དཔེ་མི་ཉུང་གི། དེ་གི་པར་ཡོད་ནི་ནང་གི་དུམ་ཚིག་ཡིན། དེ་གི་ད་ང་ཅག་རྔ་བའི་སྐལ་བཟང་མེ་ཏོག་ཚོགས་པ་ཟེར་དུས། ད་དེ་ང་ཅག་གི་རྟགས་མ་ཡིན་ཙིག་འཇུ་བཀྲ་ཤིས་བཟང་བོ། ཨ་ཁུ་འཇུ་བཀྲ་ཤིས་བཟང་བོ་ང་ཅག་ག་ད་ཁིར་གི་བསམ་བློ་འཁོར་རེ་དེ་གི་རི་མོ་ཧམ་ད་ང་ཅག་གནང་ནི་ཡིན། དེ་སོ་ད་ང་ཅག་གི་གཅིག་གི་བསོད་ནམས་རེད་བསམ་གི་ཡོད། དེ་གི་ང་ཅག་ཚོགས་མི་ཡིན་ཙིག་ད་70་ལྷག་ཟིག་ཡོད། 80་བུད་གི་ཡོད། དེ་ན་ཡིན་ཙིག་ཨ་ཁུ་ཡོད། སློབ་མ་ཡོད། དགེ་རྒན་ཡོད། དེ་གི་ཡང་ད་ཚོང་ལས་པ་ཡོད། དེ་གི་ཡང་རྒྱལ་ཁབ་གི་ལས་བྱེད་པ་ད་མི་སྣ་སྣ་ཚོགས་ཡོད། དེ་གི་ཚོགས་མི་ཡིན་ཙིག་མང་ཤོས་ཡིན་ཙིག་རྔ་བ་རྫོང་ང་ཡོད་ནི་རེད། དེ་གི་རྔ་བ་ཁུལ་ར་ཡང་རྫོང་རེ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 ་སོ་ཚོགས་མི་ཡོད་གི། དེ་གི་ས་གནས་མི་ས་ཡང་ས་གནས་ཐག་རིང་སོ་དེ་ད་ཚོགས་མི་ཡོད་གི། དེ་གི་ཡིན་ཙིག་ང་ཅག་ཚོགས་པ་ད་རང་ཉིད་ཀྱི་ཐད་ནས་འདི་ལས་ཀ་ད་ངར་གི་ཚན་ཐད་ནས་ལས་ནི་ད་ལོ་10་ཁ་20་ཟིག་འགོར་གོ་གི། དེ་གི་འདི་ཚོགས་པ་ད་བཙུགས་ནི་ད་ལོ་10་འགོར་གོ་གི། ལོ་10་གི་ནང་ཡིན་ཙིག་ད་ང་ཅག་ཚོགས་མི་ཚང་མ་གི་ད་འདི་ལས་ཀ་ཅིག་མུ་མཐུད་དུ་ལས་འཇུག་གོ་ནི་ཡིན། དེ་གི་ཡིན་ཙིག་ད་ལོ་ལོན་ཆ་གི་ད་འཚོ་བ་ད་ང་ཅག་གི་ཅིག་གི་དཔེ་མེད་རྒྱུས་ལོན་ལོན་ནི་རེད། དོ་ཟིག་འདྲ་ཡིན་ཙིག་ད་ལོ་མང་ང་ལས་བཞག་ནི། ད་ལོ་ལོན་གི་ད་ཟ་རྒྱུ་དཀོན་འདྲ་འཐུང་རྒྱུ་དཀོན་འདྲ་ད་ཅིག་གོན་པའི་དཀོན་འདྲ་ཡིན་ཙིག་ད་དཔེ་ཟིག་བཞག་ན་ཟ་རྒྱུ་དཀོན་ཡིན་ག་ཅིག་ད་ད་མར་རྩམ་པ་ད་ཅིག་ཤ་དྲི་ངེས་ཟིག་ད་གི་ཡང་འདི་ཞོ་འདྲ་ད་ཆ་ག་ལོ་ལོན་ཆ་ཧོང་དཔེ་མེད་འཕྲོད་གི། ད་ཁ་ཟིག་གཙང་མ་རེ་རེ་ད་གི་ཧོང་ཆ་ཧོང་དཔེ་མེད་འཕྲོད་གི། ད་ཡིན་ཙིག་ང་ཆ་ག་རྒྱུན་གི་ད་གཟའ་འཁོར་གཟའ་འཁོར་ར་སྐྱ་ཡི་འགྱོ་གོ་ནི་རེད། ཚོགས་མི་ཚང་མ་རེ་རེ་ཡིན་ད་འབུ་ནི་ད་སྐྱ་ཡི་འགྱོ་གོ་ནི་རེད། དེ་གི་དཔེ་བཟུང་ན་ད་ལས་གཟའ་འཁོར་རེ་ད་ང་ཆ་སྐྱ་ཡི་འགྱོ་དེ་ང་ཆ་གི་ད་ལོ་ལོན་ཆ་ཡང་དྲི་ནི་རེད། ཁྱེད་ཆ་ཉག་རྗེས་ཆི་ཟིག་གི་བཟོ་ནི་རེད། དེ་གི་ལོ་ལོན་ཆ་ཡང་ཡང་ཅིག་འགི་ཁ་ཁང་ཁ་རྩ་ནི་ད་ཅིག་ཅིག་ཡང་མི་དགོས་དུ་མི་མི་དགོས་སུ་བཟོ་གི། ད་དེ་ཡིན་རུང་ང་ཆ་གི་ད་ལོ་ལོན་ཆ་སྒོ་ཤག་ཤག་ཟིན་ཅིག་ང་ཆ་ཡིག་གི་རྫ་མ་བ་ཡང་འགྱོ་ནི་ད་སྐྱ་ཡི་འགྱོ་ནི་རེད། ད་དེ་བར་དུ་ཡང་དཔེ་མེད་ཉག་རྗེས་ཟིན་པའི་ཡང་ང་ཆ་གི་ཚོགས་པ་གི་ཚོགས་མི་ཆ་གི་ཡང་གོ་སྐབས་འདྲ་འཐེན་ནས་ཡང་འགྱོ་ནི་ད་སྐྱ་འགྱོ་ནི་རེད། དེ་གི་ད་གོན་པ་གི་ཐད་ན་ཅ་གོན་པ་ཡང་མོ་འདྲ་འཇམ་པོ་ད་དྲོན་པོ་ཡིན་ཙིག་ང་ཆ་གི་རྒྱུན་གི་ལོ་ལོན་ཆ་ད་དབྱར་ཁའི་གོན་པ་དབྱར་ཁའི་གོན་པ་དགུན་ཁའི་གོན་པ་དགུན་ཁའི་གོན་པ་ད་འདི་ནས་ད་རྒྱུན་གི་སྐྱ་ཡི་འགྱོ་གོ་ནི་ཡིན། དེ་གི་ཡིན་ཙིག་ད་གཟའ་འཁོར་རེ་རེ་སོང་སོང་སོང་དུས་དེ་གི་ད་ང་ཆ་གི་ནང་ཞི་ལུ་བཟོ་རྒྱུ་མེད་གི་ཞི་མོ་བཟོ་རྒྱུ་མེད་གི་ཚོགས་མི་ཚང་མ་གི་ད་ལོ་ལོན་ཆ་ག་ཅིག་ག་གཙང་སྦྲ་སུ་བྱེད་རྒྱུ་རེད་ཅིག་ག་འགྱོ་ཚུགས་ནི་རེད། ད་དེ་ལོ་འདི་མི་ཟེར་ད་ཡིན་ནི་རེད། དེ་གི་ཡིན་ཙིག་ད་དགུན་ཁ་ཐོན་ནོ་དེ་ལོ་ལོན་ཆ་ཧ་གི་ནི་གཅུང་མོ་འདྲ་ཁེར་འདུག་འདྲ་ད་འདི་ཁོ་འདྲ་འདུག་འདུག་ནི་མང་ནི་རེད། དེ་གི་ད་འབུད་རྒྱུ་སུ་ད་མི་འདང་གི་ད་སེམས་ངན་ནི་ད་མི་འདང་གི་བཟོ་ནི་ད་འབུད་མི་བྱ་དེ་ནི་ད་དགུན་ཁ་དེ་ནི་འདུག་ནི་དེ་ཡིན་དུས་ང་ཆ་གི་ད་ཚོགས་པ་གི་རྒྱུན་གི་དེ་ནི་འབུད་རྒྱུ་དགོས་ས་མང་ཡོད་གི། དེ་ཡིན་དུས་ང་ཆ་ཚོགས་པ་གི་ད་ལོ་ཅན་གི་ཉོ་ཡི་འཇུག་གི་འབུད་རྒྱུ་དགོས་ས་འབུད་རྒྱུ་ད་བོང་བ་དགོས་ས་བོང་བ་རྡོ་སོལ་དགོས་ས་རྡོ་སོལ་གྱི་སྐྱ་ཡི་འཇུག་གི་ནི་ཡིན། དེ་གི་ཡང་ང་ཅག་ཚོགས་པ་ནང་ཡིན་ཙིག་བར་ཡང་ཆ་རྐྱེན་གི་ཐད་ནས་མ་དུ་ང་ཅག་ཚོགས་མི་རེ་རེ་གི་ཡང་ཁྱིམ་ཚང་གི་སུ་ཉུང་བའི་སྐྱ་ཡི་འཇུག་གི་རྒྱུན་གི་དེ་ནས་ཡིན་ད་སྐྱ་ཡི་འཇུག་གི་ཡོད། དེ་གི་འདྲ་ཡིན་ཙིག་ལོ་ལོན་ཆ་ག་ད་ཅི་དཀའ་མོ་ཡིན་སོགས་དུ་ན་སོགས་དུ་ཞིག་དཀའ་མོ་རེད། དེ་གི་ང་ཅག་གི་ད་ཚོགས་མི་ཆ་གི་ད་ལོ་ལོན་ཆ་ད་ཆག་གི་ན་བོ་འདྲ་མགོ་ན་བོ་རྐང་ན་བོ་འདྲ་རླུང་གི་ན་བོ་ད་ན་ཆག་ཞིག་གི་མང་གི། དེ་གི་ཡིན་ཙིག་ང་ཅག་ཚོགས་མི་རེ་རེ་གི་ད་ལྟོ་ཟོག་ད་འདི་ཡིན་ཙིག་ད་ཉིས་བརྒྱ་རྐང་ད་ཕན་ཐོགས་ཅི་ཟིག་རེད། ད་ཡིན་ཙིག་ཤར་རྩེ་དེ་ཤ་ངོ་སྲོག་མི་དགོས་གི། དེ་གི་དེ་ཉེན་ཁ་མེད་གི། དེ་གི་ང་ཅག་གི་ད་ཚོགས་མི་རེ་རེ་གི་ཡང་འདི་མི་རེ་ཉོས་ནི་ད་རྒྱུན་གི་ལོ་ལོན་ཆ་གི་རྐང་སོང་ཉིས་བརྒྱ་བཞག་དེ་བས་དུ་སོང་ཡང་ཧ་དཔེ་མེད་ཐོག་གི། དེ་གི་ཡང་ཙིག་ཡང་སྨན་པ་བོ་སྨན་དགའ་གི་ཚོ་ང་ཅག་ཁུར་གེ་སོང་ནི་ད་རྩལ་སྨན་ཐིས་ནི་ད་སྡེབ་ནི་ད་ང་ཅག་བཞིན་གི་ལོ་ལོན་ཆ་ལ་ཧ་འཕྲོད་ནི་ཆི་ཟིག་དེ་གི་ང་ཅག་གི་འཕྲོད་ནི་དེ་ལོ་ལོན་ཆ་ད་གི་རླུང་སྨན་དེ་ཚོ་ཧ་ལས་པ་ཅིག་བཟང་ཅིག་ད་ཕན་ཐོགས་ཅིག་རེད་རེད། དེ་ཆ་ཡང་ལོ་ལོན་ཆ་དཔེ་མེད་ཉག་རྒྱུ་ཟིག་རེད། ལོ་ལོན་གི་འཚོ་བ་གི་ཐད་ནས། དེ་གི་ཙིག་ལོ་ལོན་ཆ་ང་ཆ་སྨན་ཁང་ང་ཆི་དེ་འགྱོ་ནི་རེད། ད་བརྟག་ཞིབ་ཡེ་དེ་མི་བརྟག་ཞིབ་ཡེ་དེ་མི་དེ་ལོ་ལོན་རེ་རེ་སོང་། ཡང་སྨན་ཁང་ན་ཉལ་མ་དགོས་གི། ཉལ་མ་དགོས་དུས་ང་ཆ་གི་ཡང་སྨན་དགོས་རྒྱུ་དགོས་རྒྱུ་ཆ་ག་བླངས་ནི་དེ་དེ་མིན་ན་དེ་གི་ཡང་ལོ་ལོན་རེ་རེ་སོང་ཡང་སྨན་ཁང་ན་དེ་མིན་བསྡད་མ་བཞག་ག་མ་གི། དེ་ཡིན་དུས་ང་ཆ་གི་ད་ཚོགས་པ་གི་ཡང་ཅིག་གང་ས་གང་ནས་ལོ་རེ་འཐེན་ནི་དྲི་མེད་ཟིག་ད་སྒོར་མོ་རེ་བཙལ་ནི་ད་ང་ན་སྨན་ཁང་ང་བཞག་ན་དེ་གི་ལོ་ལོན་རེ་རེ་ཟིག་ཡང་བཟའ་ཚང་ད་ཉེ་ས་བཙལ་ས་མེད་ས་དེ་མི་ཡོད་གི། དེ་ཡིན་དུས་ང་ཆ་གི་ད་ཚོགས་མི་རེ་རེ་སུ་ཁོམ་པོ་ཡིན་ན་རེ་རེ་ཡིན་ནི་ད་ལོ་ལོན་ཆ་གི་ད་ཞ་ཡི་ཉུང་ཉུང་ཡིན་ད། སྨན་ཁང་ནང་ནས་འོ་ཚད་འདི་མིན་ད་གཡོག་འཇོག་གི་ཡོད། དེ་གི་འདྲ་ཡིན་ཙི་གི་ལོ་ལོན་རེ་རེ་ཡང་ཡར་སྨན་ཁང་ནང་འགྱོ་མ་གི་ཚོ་གི་ད། རླངས་འཁོར་མི་འཕྲོད་གི་ན་གི་ཚོ་གི་དེ་མི་ཟིག་དུས་ཡང་ང་ཆ་གི་སྨན་པ་སོ་ད་ཡང་ལོ་ལོན་ཆ་གི་དེ་སུ་སོང་ད་ད། དེ་གི་ཡང་ང་ཆ་ཚོགས་ཁང་ན་སྨན་པ་ཡོད་ནི་རེད། ད་ཡང་ལོ་ལོན་ཆ་ཅིག་ལག་རྩལ་ལྟ་ན་ཅིག་རྩལ་ལྟ་ན་བ་ན་ཅིག་སྨན་པ་འགའ་རེ་ཨེ་ཆི་གི་ཚོ་གི་དེ་གི་ཡང་ང་ཆ་གི་ཡང་བཀོད་པ་རེ་འཐེན་ནི་ད་ཆ་མ་ར་སུ་སོང་ད་ད། དེ་གི་ལོ་ལོན་ཆ་ག་ད་ལག་རྩལ་དེ་ད་སྨན་ཆི་ཟིག་དགོས་ན་ཡང་ཉོས་འདི་ད་སྐྱ་དེ་ངེས་ན། དེ་གི་ཡང་ལོ་ལོན་རེ་རེ་སུ་ཡང་ང་ཆ་རེ་བ་ཅན་ད་མོ་གི་གཉིད་མི་ཡོང་གི་ད་ད་ལྕགས་ངར་ཡིན་གི་ད་གཉིད་མི་ཡོང་གི་ཅིག་སེམས་ཁམས་མི་གཅིག་གི་ཚོ་དེ་མི་ཡིན་ད་ཡོད་གི། ད་ཨ་ཁུ་རེ་ཕྱི་མ་ཅིག་འདོན་ནི་ཡང་ཅིག་ང་ཁྲུ་རེ་མོ་ཁྲུ་རེ་ཡོད་བ་ཙིག་གཅིག་གི་འགྲིག་གི་ཚོ་ནི་ཡོད་གི། དེ་ཡིན་དུས་ཡང་ང་ཆ་གི་སོང་ཨ་ཁུ་རེ་སུ་འོང་ནི་ད། དེ་གི་ཡང་ཅིག་འདོན་ག་ཚོ་ཁྲུ་རེ་དེ་མི་དུ་ལོ་ལོན་ཆ་ཏག་ག་ནས་ང་ཆ་བཤད་གི་ད་གཉིད་སྐྱིད་པོ་ཡོང་གི། སེམས་ཁམས་སོགས་གཅིག་གི་དཔེ་མི་གཅིག་གི་ཚོ་ནི་དེ་མི་གི་ད་སོ་ཡང་ལོ་ལོན་ཆ་ཧ་ལས་པ་དགོས་རྒྱུ་ཟིག་རེད། དེ་གི་ཡིན་ཙི་གི་ད་ལོ་ལོན་ཆ་ཡིན་ཙི་གི་འདི་སོང་དེ་ང་ཆ་གི་ད་མཆོད་མེ་དྲི་མེད་ཟིག་འཇོན་དེ་གི་ཡང་དེ་བ་ཚོ་ཐུབ་ཚོད་གི་ཡང་དགེ་བ་རེད། དེ་མི་དེ་གི་ཡང་ཚོགས་མི་ཚང་མ་གང་རུ་ག་སོང་རུང་། ད་ལོ་ལོན་ཆ་ག་ཅིག་དགེ་བ་ཟིག་འཇོན་ཅིག་གི་ཡོད། གང་རུ་གང་མཇལ་སྐོར་ར་སོང་ནས་ད་ཡི་གི་ཡོད། དེ་གི་ཡིན་ཙི་གི་ད་ང་ཆ་གི་ལོ་ལོན་ད་འདི་མི་རོགས་སྐྱོར་རྒྱུ་ཁ་གྲངས་ཟིག་50་དང་60་བར་ལྷག་ཟིག་རེད། དེ་ཡིན་དུས་ཆ་རེ་ཟིག་འདུག་ད་ཁྱེད་ཅག་ཚང་མ་སུ་མཚོན་ན་ད་ལོ་ཅང་གི་ཆ་ཙིག་འདི་སོང་དུས་དང་དེ་མི་ཟིག་འདུག་གི་ཟིག་ད་ང་ཆ་འདི་མི་སྐད་དེ་འདི་ལོ་མང་ཡིན་འདུག་གི། ད་མི་མང་གི་ང་ཆ་ཙང་བས་འདི་ཚོ་གི་ད་ཁྱེད་ཅག་གི་འདི་མི་ཡོང་གི། ད་འུ་ན་ལོ་ལོན་ཟིག་འུ་ན་འཇའ་རུ་སྡོང་པོ་ཟིག་ཐོན་ན་ད་འུ་ན་ཡང་སྐད་ངར་ཅན་ཟིག་ཐོན་ན་གི་ཟིག་ང་ཆ་ག་ད་བདག་ཅང་འོང་རེད། དེ་གི་ང་ཆ་ཡིན་ཙི་གི་སོང་ཡིན། དེ་དུས་ད་ང་ཆ་གི་ཚོགས་མི་ཆ་གི་འཇོ་ལྟ་ནི་རེད། ད་ཏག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 ་དེ་མི་རོགས་དགོས་ས་ཟིག་ཨེ་རེད། འཇོ་ཡིན་ནི་ད་ད་ང་ན་ལྟ་ནི་རེད། ཡིན་དུས་ང་ཆ་གི་རོགས་སྐྱོབ་བྱེད་འཇོག་གོ་ནི་རེད། དེ་ཡིན་དུས་ད་ང་ཆ་གི་རོགས་རམ་མི་རྒྱུ་ལོ་ལོན་ཡིན་ཙི་གི་ད་50་དང་60་བར་ཟིག་ཅང་མང་ང་ཟིག་ད་དེ་ཁ་གྲངས་འདྲ་བོ་འགྱུར་མ་མྱོང་ཉུང་མ་མྱོང་། དེ་གི་འདྲ་ཡིན་ཙི་གི་ད་ལོ་ལོན་ཆ་ལ་ན་མང་ང་འགྲོ་ཞོག་ནོ། ད་ལོ་ལོན་ཆ་ཆེ་དགོས་རྒྱུ་ཆི་ཟིག་རེད་ཟེར་ན་ད་བརྩེ་བ་འདི་གི་ལོ་ལོན་ཆ་ལ་ན་ཁ་བརྡ་ཟེར་རྒྱུ། དེ་གི་ལོ་ལོན་ཆ་གི་ད་གནའ་གི་སྐད་ཆ་རེད། ད་ཁིར་གི་ད་ཆུང་དུས་གི་ལོ་རྒྱུས་རེད་བཤད་དེ་མི་འདུག་ཨ་ཅག་སེམས་གུ་ནི་ད་ཉན་རྒྱུ་ད་ཏག་ཆེ་དགོས་རྒྱུ་ཟིག་རེད། ལོ་ལོན་ཆ་ཡིན་ཙི་ད་ཞ་ཡི་འདྲ་ཧ་ར་ཞ་ཡི་འདྲ་ལོག་གོ་གི་ཡ། དེ་གི་གཅིག་གི་བརྩེ་བ་འདུག་ནི་ད་ཁ་བརྡ་ཟེར་རྒྱུ་ཆེ་དགོས་རྒྱུ་རེད། དེ་གི་འདི་འདྲ་ཡིན་ག་ཅི་ད་ང་ཆ་ཚོགས་མི་ཚང་མ་ད་བ་ཚོ་ཐུབ་ཚོད་གི་གཟའ་འཁོར་རེ་རེ་རེ་འཇུག་གོ་ནི་རེད། འདི་རེད། འདི་ཆ་ཡིན་ཙི་གི་ད་ང་ཆ་ག་སོང་ན་ཡང་འདུག་འདུག་ཡིན་འདུག་ཚིག་ཡིན་ནི་ད་ཁ་བརྡ་ཡིན་ནི་དེ་མ་རེད། ད་ལོ་ལོན་ལྷ་ན་ཅི་ཡ་རེ་མཐོང་ཡང་ལོ་ལོན་ལ་ཅིག་ལས་ཀ་རེ་ལས་ཞོར་ར་ཁ་བརྡ་ཡིན་ཞོར་ར་དེ་མི་ཡི་གོ་ནི་རེད་ཅིང་གི། དེ་གི་ང་ཆ་ད་ལོ་ལོན་ཆ་ནང་ཡིན་ཙི་གི་ད་རྔ་བ་རྫོང་རྔ་བ་ཁུལ་མིན་ནི་ཡང་ས་ནི་མིན་ས་སོང་ང་ཆ་ནང་ཡོད། དེ་ཡིན་དུས་ཚོགས་མི་རེ་རེ་གི་ཡང་རོགས་པ་བརྒྱུད་ནི་ད་ད་ཅིག་ང་ཆ་གི་ལས་ཚུན་འདི་ཡིན་ནི་ད་དེ་མི་ཆེན་འདི་ཆེ་ད་ཡང་ཅིང་གི་ལས་གི་ཡོད། ད་འདི་དཔེ་ཟིག་བྱུང་ནས་ཁ་ཤས་འདི་ཡིན་འདུག་ད་ནི་ཨ་ཡེ་དེ་ན་ཡིན་ཙིག་མིར་གི་མ་དེ་ལྷ་ན་ད་མགོ་ལོག་ས་ནི་མ་རེད། རྡོ་མང་ནི་ཡིན་གོ་གི། དེ་གི་མ་ཡིན་ཙིག་ལོ་མང་ང་ཟིག་ངུ་སོང་ནི་འདི་སོང་ཟིག་མིར་གི་ཡིན་ཙིག་ད་ཁ་ཅག་མི་ཤེས་གི། རྐང་ཡིན་ཙིག་ད་ཡི་མ་ནི་ཡི་མ་ལར་རྩ་ནི་ད་ཆད་འདུག་དེ་ཡིན་ཙིག་ད་འདི་རེད། དེ་གཉིས་ཀར་ང་ཆ་ཡང་དེ་ལྟ་ནས་སོང་འདུག་ཨ་ཡེ་གི་ད་གཅིན་སྐྱག་ཆ་ག་ཟི་ཚར་ན་རྫབ་དེ་མི་བཞོག་གི། འདི་རེད། ད་ང་ཆ་ཚོགས་མི་རེད་ནི་ད་ཁུར་ནི་ད་སོང་ནི་ཆི་མ་སོང་ནི་ད་ང་ཆ་གི་ད་འདི་ཆ་ག་མ་ར་གོམ་པ་ཆ་ག་ཇི་གཙང་མ་ཇི་གཙང་ར་ཡི་དེ་མི་ཡིན་ད། ད་རྒྱུན་གི་ཚོགས་མི་ཆ་འདི་མི་ལས་འཇུག་གི་ནི་རེད། དེ་གི་འདྲ་ཡིན་གི་ད་ད་གི་ཨ་ཡེ་རེད། འདི་རེད། དེ་དུས་ཨ་ཡེ་ངོ་འདི་བཅར་ནས་སོང་ནི་ཨ་ནི་གི་འདི། ད་ད་གི་ཨ་ཡེ་རེད། ཁ་ཅག་མི་ཤེས་ནོ་གང་ང་ཆ་ནོ། ཅ་ནག་ཟིག་དགོས་གི་ཟིག་ང་བཅར་ནས་སོང་ནི། དེ་དུས་ངི་ཞིམ་པོ་ངི་ལུས་ཡ་ནི་རེད། ད་གི་ཡིན་ཙིག་ད་ཨ་ཡེ་དབང་ན་དབང་མི་ཏོག་ད་གི་ཨ་ཡེ་སྒོ་ལ་མ་ཡོད་གི། ད་གི་ཨ་ཡེ་ང་ལག་བརྡ་གི་ཆོ་ཁྱིམ་མ་མཛའ་ཤོག་ཟེར། ད་གི་ང་ཨ་ཡེ་མཛའ་སོང་། ཨ་ཡེ་མཛའ་སོང་ནི་ད་ད་གི་ཨ་ཡེ་གི་མིར་གི་སྙིང་གི་ཀི་མི་ཆུ་ཤོག་ཁུག་མ་ཟིག་བླངས་ད། ཆུ་ཤོག་ཁུག་མ་ནང་ནས་ཡང་ཆུ་ཤོག་ཁུག་མ་ཟིག་ནང་ཅི་འདུག་དེ་ན་ཡང་ཆུ་ཤོག་ཁུག་མ་ཟིག་ཅི་འདུག་ང་ཨ་ཡེ་གི་ད་ཆི་ཟིག་ལེན་ལེན་ན་བསམ། སྒོར་མོ་ད་ཁེར་ཤོག་རེད། 10་དང་20་གཉིས་བར་བཟོ་རྒྱུ་རེད། ད་ལྟ་བླངས་ནི་ད་དེ་ནང་ནས་ གོར་མོ་གཉིས་ང་ཧྲང་གི་ང་འདི་བསམ་ཨ་ཡེ་གི་གོར་མོ་ཟིག་ང་ལེན་ཡིན་ཉན་གི་ར་ཟེར་ང་ཧ་ར་ཆེ་གི་བསྟན་ནི་དེ་ག་ཨ་ཡེ་གི་ཙི་ང་སི་ར་ཆེ་གི་བསྟན་གི་ངོ་ནག་ནག་ཡི་བསྟན་གི་དེ་ག་ང་ཁྱོད་འདོད་གི་ན་སྡུག་ཅག་པོ་ཡིན་ནི་ད་ད་འཛུགས་ཚིག་ཡི་གི་དེ་ང་འདང་ཟིག་བརྒྱབ་ནི་ད་ཨ་ཡེ་ང་ར་བླངས་བཞག་ནི་དགའ་རྒྱུ་རེད་ཨ་ཡེ། ད་ཨ་ཡེ་དགོད་རྒྱུ་ད་རེད་བསམ་དེ་ག་ངི་དེ་གོར་མོ་ད་ད་བླངས་ནི་ད་དོ་བཞག་འགྲོ་ང་ད་དཔེ་ཆ་ཟིག་གི་ནང་ང་འདི་བཞག་འདུག་ཡོད། དེ་ཚོ་དེ་གོར་མོ་གཉིས་ད་ཨ་ཡེ་གཉིས་ཀྱི་ད་ང་ཚོར་སྣང་ཟིག་ག་ཅིག་མི་འདྲ་བ་ཟིག་ཅིག་ཅིག་གཞན་པ་ཅང་མི་འདྲ་བ་ཟིག་གི་ཟིག་བྱས་ན་གི་ཏང་རོ་དེ་ཚོར་སྣང་ད་སྐད་ཆ་གི་བཤད་དེ་ད་བཤད་ཤེས་ཀྱི་ཟིག་མ་རེད། སྐད་ཆ་དགོངས་པ་མ་ཚོམ། དེ་ག་ཡིན་ཙི་གི་ད། ང་ཅག་ཚོགས་མི་ཚང་མ་གི། དེ་གི་ད་ལོ་ལོན་ཆ་ལ་ན་འདི་མང་འདི་ཁོམ་མེད་དེ་ཡིན་ན་དེ་གི་ང་ཅག་ད་ཅིག་ལོ་རེ་འཐེན་དེ་ཡིན་ད་ལོ་ལོན་ཆ་ཆི་མི་རོགས་ནི་ག་གི་དེ་ཡིན་དུ། ད་དཔེ་བཞག་ན་དེ་སྒྲ་སྒམ་རེ་ཉོས་ན་སྒྲ་སྒམ་ན་ཡང་ཙི་གི་ཡང་ལན་ཐར་དེ་གི་ཡིན་འདོམ་པ་དེ་གི་ཡང་ཁ་ཤགས་ལ་དེ་མང་བླུགས་བཞག་ཙི་གི་ཡང་འདི་ཆ་འདུག་རོགས་འདུག་རོགས་བྱེད་ཉན་གི། དེ་གི་ཡང་ནང་གི་ད་ཆ་ཡང་སོང་ནི་ད་རྗེས་ནི་ད་ཡང་མི་ནི་རེ་ནང་བླུགས་དེ་མི་ད་རྗེས་གི་དེ་མི་དུ་ཡང་ལོ་ལོན་ཆ་འདུག་རོགས་ཅིག་ཉན་གི། དེ་གི་འདྲ་ཡིན་ཙི་གི། ད་ང་ཆ་ཨ་ཡེ་ཆ་ལ་ན་ད་དེ་མི་བདག་མེད་ཆ་ལ་ན་ཅིག་ག་ལོ་མང་འགྲོ་བཞག་ནོ་ཅིག་གི་ང་ཆ་ད་ཁྱིམ་ཚང་གཅིག་འདྲ་ལོག་འདུག་གོ་ནི་རེད། ད་ཁྱིམ་གཅིག་གི་བསྡད་འདུག་གོ་ནི་མ་རེད། ད་བརྩེ་དུང་གི་ཚད་ནས་ཙི་གི་ཅིག་གི། བརྩེ་བ་གི་ཐད་ནས་ཙི་གི་ཅིག་གི་ཁྱིམ་ཚང་གཅིག་འདྲ་ལོག་འདུག་གོ་ནི་རེད། ད་འདི་འདྲ་འདི་ལྟ་བུ་ཡིན་ཁ་ཅིག་ད་འདི་འདྲ་ད་དུང་ང་རྒྱག་དང་རེད། ད་ཅིག་དོན་དག་རེ་རེ་སོང་འདུག་དེ་ག་ཨ་ཡེ་ད་ང་ཁ་པར་རྒྱག་ས་ན་ང་ཚོ་ཨ་ཡེ་ད་ཁ་པར་རྒྱག་ས་ཅང་མ་ཆི་དེ་མི་ཡོད་ཡིན་ནི་རེད། ཨ་ཡེ་ཆ་ག་དེ་ཡིན་དུས་ད་ཡ་རེ་ཡེ་ཐོན་འདུག་ཨ་ཡེ་ཆ་སེམས་སྡུག་གི་ད་སྒྲོལ་མ་ཁྱོད་ཅིག་བྱུང་སོང་ནི་ཨེ་ན་ད་བསམ་ནི་ད་འདི་ཡི་གི་དེ་སེམས་སྡུག་གི་ནི་ད་ད་དེ་གི་ང་འདི་འཇར་ནི་ད་ཅིག་གི་ཁྱོད་ཅིག་སོང་སོང་ནི་ཡིན་ས་གི་བསམ། ད་ཚོགས་མི་རེ་རེ་དྲིས་ནི་ད་ཨ་ཆེ་བདེ་མོ་རེད། ཨ་ཆེ་སྒྲོལ་མ་བདེ་མོ་རེད་ཟེར་ནི་ད་མོ་བདེ་ན་མི་དགོས་གི་ཟོ་གི་དེ་གི་ཅིག་གི་སེམས་སྡུག་སྡུག་ཡིན་ནི་ད་དེ་ཡིན་ནི་རེད། དེ་གི་ང་ཆ་འདྲ་ཟིན་ཙི་གི་ད་ལས་ཀ་འདི་མང་ལོ་མང་འདི་མི་ལས་སོང་ལས་སོང་དུས། འདི་བ་ཆ་ད་ཚོ་ད་ཅི་ཆ་གཅིག་གི་དཀའ་གི་ཅི་ཆ་གཅིག་གི་ལས་ཀ་གི་ཏག་ཏག་བྱས་སོང་དུས་ང་ཅག་གི་ལོ་ལོན་ཆ་ཅང་མང་ལོ་ཅི་ག་ཕན་ཐོགས་གི་ནི་མ་རེད། དེ་གི་ལོ་ལོན་ཆ་གི་ང་ཅག་རང་བཞིན་གི་ཆ་ཚོགས་མི་ད་ང་དང་ཚོགས་མི་དུ་ཅི་ག་རང་བཞིན་གི་ཅིག་མི་ཚེ་གི་ལྟ་བ་ད་མི་ཚེ་གི་རིན་ཐང་གི་ལྟ་བ་ཅིག་མི་ཚེ་གི་ལྟ་བ་མི་ཚེ་གི་རིན་ཐང་གི་ལྟ་བ་ད་ཏག་ཏག་འགྱུར་འདུག་གོ་གི། དེ་གི་ད་ལྟ་ཡིན་འདུག་ད་ལོ་ལོན་ཆ་གི་སྐོར་དེ་ལོ་ལོན་ཆ་གི་སྐོར་ཡིན་ཚུལ་ད་ང་ཆ་གི་འདི་བསམ་ནི་ད་ཚོགས་མི་ཚང་མ་གི་འདི་བསམ་ནི། ལོ་ལོན་ཆ་ཡིན་ཚུལ་གི་ད་མི་ཚེ་གི་ཆེས་མཐའ་མཇུག་གི་ཐོན་འདུག་གོ་གི། དེ་གི་ད་མ་ཤི་ཚེ་ཡིན་ཚུལ་གི་ད་ཅིག་འདུག་རོགས་འགྱོ་རོགས་ཟེར་ཉན་ཆེ། དེ་གི་ད་ཤི་ཤི་ཕྱིན་ཡིན་ཚུལ་གི་ད་མཆོད་མེ་ཁུར་ཟིན་མི་འགྱོ་མ་རུང་ད་ད་ཆ་ལ་ཅིག་སྨོན་ལམ་ཡག་པ་ཟིག་འདེབས་རྒྱུ་ང་ཆ་གི་ད་ལས་གོ་རྒྱུ་ད་ཡིན། དེ་ནས་ཅིག་གི་ད་ཁྱིམ་ཚང་ཡང་འབྱོར་མེད་ད་ཡང་ཞ་ཡི་སུ་ད་ཕ་མ་མེད་ས་དེའི་སྐོར་ཡིན་ཚུལ་ང་ཆ་ད་ལས་ཚུལ་འདི་ལྟ་བུ་ཡིན་ནི་རེད། ད་དཔེ་བཞག་ན་འདི་སང་འདྲ་ཅིག་ཐོག་དང་ང་ཆ་ཚོགས་པ་བཙང་ད་བཟོ་ནི་ད་ད་དེ་མི་ཁྱིམ་ཚང་འདི་ཁོ་བཟོ་གོ་མ་རྒན་རྣམས་ཉོ་ན་ཟེར་རེད། ཁང་ནི་ལུག་ལ་གི་ཟེར་ད་ཟེར་དེ་གི་ང་ཆ་སོང་ནི་ཚོགས་པ་སོང་ནི་ཚོགས་མི་ཆ་ཚུལ་སོང་ནི་ད་ཐོག་དང་ང་ཆ་རེད་འདུག་ཏག་ཏག་ད་ད་རི་བོ་འདི་ཅིག་སེམས་སྡུག་ཅི་ཟེར་རེད། སེམས་ཏག་ཏག་སེམས་སྡུག་ཅི་ཟེར་རེད། དེ་གི་འདི་ཡིན་ཚུལ་ཁང་གཅིག་ཡིན་ཚུལ་ཁང་ལུག་ལ་གཉིས་ཡིན་ཚུལ་མར་གི་ཅིག་བ་བ་ར་ཉོ་ནི་ད་ཆི་མ་ཟིག་ཅང་ཅིག་འདི་ཡིན་ནི་མ་རེད། ལྟ་ནི་མ་རེད། ད་འོང་ཞ་ཡི་གཉིས་ཀ་ད་ཞ་ཡི་གཉིས་ཀྱི་ད་ཅི་ཆ་གི་དུས་ད་སྔོན་གི་དུས་ཞ་ཡི་གཉིས་ཀྱི་འཛུམ་སྟངས་ཟིག་དུ་འཛུམ་ཅི་ཟིག་ཅང་ཡོད་ནི་མ་རེད། ད་སེམས་ངལ་གི་སེམས་ནང་གི་སྡུག་བསྔལ་འདྲ་བོ་ཅིག་ཅིག་ད་དཀའ་མོ་འདྲ་ཡིན་འདུག་གོ་གི། དེ་ཡིན་དུས་ང་ཅག་ཚོགས་པ་གི་ད་ང་ཅག་གི་ད་འདི་འདི་སང་འདྲ་ཡིན་ཚུལ་ཆི་མི་ཡིན་ད་རོགས་ནི་དགའ་གི་ཟིན་ནི་ང་ཅག་གི་ཅུ་ཡིན་ནི། དེ་ཡིན་དུས་ཐོག་གཏོང་ཡིན་དུས་ད་ང་ཅག་གི་བཀོད་པ་ཟིན་འཐེན་ནི་ད་ད་ཁང་ཆེ་པོ་སུ་ལས་མ་གི་ད་རང་ན་ཁང་ཆུང་ཆུང་ཟིག་ཚག་ད་ཁང་ཡིན་ཚུལ་ང་ཅག་ཚོགས་པ་ཁུར་བོ་ལས་ནི་མིན། སྒོར་མོ་ཁ་ཡིན་ང་ཅག་ཚོགས་པ་གི་བཀོད་པ་ཡིན་ནི། དེ་གི་སྒོར་མོ་ཁ་ཡིན་ད་སྲིད་གཞུང་གི་བྱིན་ནི་རེད། ཁུར་ཆ་ད་ཁུར་ཆ་ཡོད་ས་བོ་གི་སྲིད་གཞུང་གི་བྱིན་ནི་ཡིན། དེ་གི་སློབ་ཡོན་གི་ཐད་ནས་ཡིན་ཚུལ་འདི་ཞ་ཡི་ཉེ་ལྷུ་ད་ང་ཅག་གི་རོགས་པ་གི་རོགས་པ་བརྒྱུད་དེ་མིན་ནི་ད་རོགས་རེ་མིན་ནི་ཆི་དོ་ཞ་ཡི་ཉེ་ད་སློབ་འདི་ཐད་ཡིན་ཚུལ་ད་སློབ་ཆུང་རེད། སློབ་ཆུང་ཡིན་ཚུལ་ཧ་གི་ནི་སློབ་ཡོན་མི་དགོས་གི་མོ། མི་དགོས་གི་ད་ད་ཡིན་ཚུལ་དེ་མར་རྒན་ད་ཇིང་གི་མྱོ་ན་གི་འདུག་ནི་གི་སྨན་འཐུང་དགོས་དེ་ད་སྨན་གོང་ཆེན་འཐུང་དགོས། དེ་གི་ཚོ་ད་ང་ཅག་སློབ་ཡོན་ཁྲིད་མི་ཟིག་ཙ་ད། འཚོ་བ་གི་ཐད་སུ་རོགས་རེ་མི་ནི་ཁྲིད་མི་ཙ་བ་ཙི་གི་ཡང་དེ་སང་གི་འཚོ་བ་ཡང་ཧན་ཁྲིད་མི་ཐོག་གི་དེ་ཡིན་ད་འདི་ཡི་གོ། དེ་གི་ཡིན་ཙི་གི་གཙོ་བོ་ཞ་ཡི་གི་སློབ་སྦྱོང་གི་ཐད་ནས་ཡིན་ཙི་ང་ཅག་གི་ཅིག་ད་ཅིག་ཤི་རིམ་འདྲ་ཡི་གི་ཡོ། ད་ཞ་ཡི་ཆ་ཟིག་ད་སློབ་སྦྱོང་སློབ་གསོ་གི་ཐད་ཅིག་བ་ཙི་གི་བཟོ་གི་ཡང་ལམ་འདྲ་དེ་ན་བསམ་འདི་ཡི་གོ། དེ་གི་ཡིན་ཙི་གི་ད་ཞ་ཡི་ནས་དོ་ཞིང་འདྲ་ཡིན་ཙི་གི་འདི་རེད། འདི་རེད། ཞི་ལི་ཆེ་བོ། ཞི་ལི་ཆེ་བོ་འདི་རེད། དོ་ཞིང་ཙི་འདི་རེད། ད་བོད་ཡིག་སློབ་འབྲིང་ནང་ནས་འདི་ཡི་གེ་འདོན་གོ་ནི་རེད། དེ་གི་དཔེ་ཟིག་བཞག་ན་ད་ང་ཆ་ཚང་མ་གི་འདི་སང་ད་ལྟ་ནས་འགྱོ་དུས་འགྱོ་དུས་ཞ་ཡི་གཉིས་ཀ་ད་ཁ་བརྡ་ཡིན། སེམས་ནང་གི་སྐད་ཆ་བཤད། སློབ་གསོ་ཡིན། དེ་གི་ཡང་ཚོགས་མི་རེ་རེ་གི་ཡང་མར་ར་རྫོང་ཐོག་ག་བསུས་སོང་ནི་ད། ད་ཉི་མ་ཆ་ཙིག་རེ་རང་གི་ཁྱིམ་མ་འདི་ག་བཞག་ད། ད་ཁ་བརྡ་ཡིན། གང་གི་སྐོར་གི་ནང་ཁ་བརྡ་ཡིན། སློབ་གསོ་ཡིན། དེ་མིན་འདི་ད། ད་འདི་རེད། ཞི་ལི་སོ་ད་ཅིག་འཛུམ་སྟངས་སོ་ཞིག་གི་འཇིམ་འདུག་བཟའ་ཚང་འདི་རེད། ཚང་འདི་རེད། ཚང་འདི་རེད། ཆ་ག་རེད། ཡང་ད་ག་ནས་ཡང་ཞ་ཡི་ཆུང་བ་ཟིག་ཡོད་ཅིག་ནི་རེད། ད་འདི་མར་གི་མྱོ་ནི་རེད། ད་ཡིན་རུང་ད་ཅིག་གི་འགྲིག་འདུག་གོ། གི་ཞེ་བདེ་སྐྱིད་འདྲ་ཡིན་འདུག་གོ། དེ་ཡིན་ཙི་ད་འདི་ནས་ཞ་ཡི་སྐོར་ཟིག་འདི་ཆ་ཡོད་ནི་རེད། ད་ཕ་མ་མེད་ས། ད་མ་ཡོད་ན་མ་ཅིག་མགོ་མི་བཏང་ན། ད་ཕ་ཡོད་ན་ཕ་ལོ་ལོ་མ་མེད་ས། དེ་ནས་ད་སྐོར་ཟིག་ཡོད། ད་འདི་སོ་ཡིན་ཙིག་ད་འབར་ཁམས་གི་རེད། ཕ་མ་གཉིས་ཀ་ཉིན་ཚིག་གཅིག་ག་ཉིན་ཚིག་གཅིག་ག་ཡིན་ཙིག་ད་རི་མགོ་རི་ཧོང་སོང་ནི། ད་ཨ་ཡེ་ཨ་མྱེས་གི་བདག་ཡིན་འདུག་ནི་དེ་མི་ཡོད་ནི། ད་ཁྱེད་ཚོ་ང་ཆ་སློབ་ཡོན་གི་ཐད་ནས་ད་ཆ་ག་རོགས་ནི་རྩ་ཡོད། དེ་གི་འཚོ་བ་གི་ཐད་ནས་ནི་ནམ་ཟིན་ན་ད་ང་ཆ་བཟའ་ཚང་ཟིག་འདྲ་འདྲ་ཟིན་ནི་འཇོན་ནི་ད་ད་སོང་ནི་ད་གསོ་སྐྱོང་ཡེ་གི་ཡོད། དེ་ཡིན་ནོ་འདི་ད་ད་འདི་མི་ཞ་ཡི་ང་ཆ་དམ་ཚིག་ཡོད་ནི་རེད། དེ་ཡིན་ཚིག་དེ་ཞ་ཡི་ཆ་ཡིན་ཚིག་གི་ང་ཆ་ཚོགས་པ་གི་ད་ཆ་ཚང་མས་བཟོ་སོ་བཟོ་ཡོད། བསམ་སོ་བསམ་གི་ཡོད། འདི་ཆ་གི་རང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 ་གི་ལམ་ཟིན་འཐེན་ཚེ་ང་ཆ་གི་ཆ་གི་ཤི་རེ་མི་འཇོག་དེ་ཡིན། དེ་གི་ད་འདི་འདི་ལྟ་བུ་འདྲ་ཡིན་ཁ་ཅིག་ད་ད་རྨ་ཆུ་ནས་མར་ར་ལྡོག་མི་ནི་རེད། ཐོག་གཏོང་ཡོད་ནི་འདི་ཞི་ལི་ཆུང་བ་ཡིན་ཚིག་གི་ད་ན་ནི་ད་སྨན་ཁང་ང་འདུག་ཅི་ཡོད་གི་མེད་གི། དེ་གི་ང་ཆ་ཚོགས་པ་ཡིན་ཚིག་གི་ཡང་སྒོར་མོ་བཙལ་ནི་ད་སོང་ཡིན་སྨན་ཁང་ང་བཞག་དེ་མེད་ནི། དེ་གི་འདི་སྙིང་རྗེ་འདི་འདི་གཉིས་མ་རེད། ད་ད་བཀོད་པ་མ་ཡོད། ད་ད་ནི་བཀོད་པ་བཀོད་འཇོག་ནི་རེད། དེ་གི་མི་རྒན་ཚོ་ཡང་ད་ཡང་མགོ་སྐྱོན་ཅན་ཟེར། དེ་ཡིན་དུས་ད་ང་ཆ་ཚོགས་པ་གི་ད་འདི་གཉིས་འདི་ཆ་སོ་ད་བ་བ་ད་ད་ནི་འདི་ཡོང་ན་ད་ང་ནི་གི་ཆེན་འདི་ན་ཁ་པར་རྒྱག་ཡོང་ནི་རེད། ད་ཁྱེད་ཆོག་གི་ང་ཡོད། ད་ང་ཆོ་དྲན་གི་ཁ་པར་རེ་རེ་རྒྱག་ཡོང་ནི་རེད། དེ་བས་ཞ་ཡི་ཆེན་ཚིག་ད་འདི་ཆེན་ཚིག་ང་ཆ་ཚིག་རེད། འདི་འདི་སློབ་གྲྭ་ན་བཞག་ནི་རེད། འདི་ད་རེད་ཟིན་ཚིག་ཡང་ཨ་ཡིག་ཨ་ཡིག་འདི་ཡིན་འདུག་ང་ན་སློབ་གྲྭ་མངགས་གི་མེད་གི། ད་གི་ཡང་ང་ཆ་གི་སོང་ཡི་དགེ་རྒན་བཙལ་ཡི་སློབ་གྲྭ་ན་བཞག་ད་འདི་ནི་ཞ་ཡི་ཆ་ག་ད་ཆེན་འདི་ན་ང་ཆ་གི་སློབ་གསོ་གི་ཐད་ནས་ད་ད་ཆ་གི་ད་ལམ་ཟིན་ཐེངས་བ་ཅིག་ད་བསམ་ནི་ཡིན། དེ་གི་ད་རང་ཉིད་ཀྱི་ཐད་ནས་བཤད་ན་ད་བུ་རྒྱུད་དུ་ཆུང་དུས་ནས་ང་གང་སོང་ན་ད་ད་ཆ་ག་ད་ནས་སོང་ན་རོགས་སྐྱོད་ན་ང་ཆི་དེ་འཇོག་གི་ཡོད། ད་བུ་རྒྱུད་ད་ཅིག་བག་ཆགས་ཟིག་བཞག་ཚིག་གི་འགྲིག་གི་བསམ་གི། ད་མི་ཚེ་གི་ལྟ་བ་ཡང་འགྱུར་རྒྱུ་བཟོ་རྒྱུ་རེད། དེ་གི་འདྲ་ཡིན་ཚིག་གི་ཡང་ལས་ཀ་ལས་ཞོར་ར་ཡང་ང་ད་རྩོམ་འབྲི་རྒྱུ་དགའ་ནི་རེད། རྩོམ་ཡིན་ཚིག་གི་ཡང་ད་ཁྱེད་འདི་ང་རང་བྱུང་ཁམས་གཉིས་ཀྱི་འཇོག་རྒྱུ་དགའ་ནི་རེད། ད་ཆུང་དུས་འབྲོག་ས་ནས་ཡར་ལ་ལག་ཆགས་འདི་ཡིན་དུས་རང་བྱུང་ཁམས་གཉིས་ཀྱི་སོང་དུས་ད་གི་རྩོམ་འབྲི་རྒྱུ་ད་ཅིག་དེ་ནས་འབྲི་རྒྱུ་ཡོད་གི། དཔེ་མེད་ཡོད་གི། ད་གི་ལོ་ལོ་ཆེ་ན་ན་འགྲོ་ཡི་སོང་དུས་ཡང་དཔེ་མེད་འབྲི་རྒྱུ་ཡོད་གི། གཅིག་གི་སི་ར་ཅིག་སློབ་གསོ་འདྲ་ཐུན་མོང་ཐོན་ན་གི། ད་གི་ཡིན་ཚིག་ད་ངི་རྩོམ་འདྲ་ཡིན་ཁ་ཅིག་ད་ཅིག་ཁོར་ཡུག་གི་གནད་དོན་གི་ཐད་ནས། ད་གི་ཡང་སྲོལ་རྒྱུན་གི་རིག་གནས་ད་ཉམས་འགྱོ་གི་ནས་ཐད། ད་གི་ཡང་ད་གནའ་གི་མྱི་ད་ད་གི་མྱི་བར་གི་ཁྱད་པར་འདྲ། ད་དེ་ནས་ཐད་གི་རྩོམ་ད་བྲི་གི་ཡོད། དེ་ང་ན་བྲི་མྱོང་། ང་ན་བྲིས་ཡོད། བྲི་རྒྱུ་འདི་རེད། འདི་ཆུང་གི་དཔེ་ཆ་ཁ་ས་ཧམ་མྱོང་ང་། ད་འདི་ཉིན་རེ་ཁ་ཅིག་ད་འདི་ད་དཔེ་ཆ་ཀློག་བཞིན་ད་ཅི་རེད་གི་འདི་བྲིས་ནི་རེད། བོད་ཡིག་གི་ད་རྒྱ་ཡིག་གི་ད་ཆ་ག་བལྟས་ཚར་ནི། ང་འདི་ན་འདི་གི་རྒྱ་ཡིག་དབྱིན་ཡིག་ད་བོད་ཡིག་ཡོད་ནི་རེད། དེ་གི་ཡིན་ཚིག་འདི་ན་ཡིན་ཚིག་ང་རྩོམ་བྲི་རྒྱུན་གི་བྲི་གོ་ནི་རེད། འདི་ཡིན་ཚིག་ད་རྩོམ་པ་པོ་500་ལྷག་ཟིག་ཡོད་ས་ཟིག་རེད། དེ་ན་ཡིན་ཚིག་ད་གཙོ་བོ་ཡིན་ཚིག་ད་ཡི་གེ་ཉུང་ཉུང་ཟིག་གི་རྩོམ་ཐུང་ཐུང་ཟིག་གི་ནང་ནས་ད་དོན་དག་ཆེ་པོ་ཟིག་ཧ་གོ་གོ་དགོས་ས་ཟིག་རེད། དེ་ཡིན་དུས་ད་ང་གི་ད་འཚོ་བ་དག་དེ་ཅིག་མི་ཚེ་གི་རིན་ཐང་གི་ལྟ་བ་འདི་ཡིན་ཚིག་ཅིག་དེ་ནང་བྲི་རྒྱུ་ཞིག་མང་གི། དེ་གི་ཡིན་ཚིག་བར་བར་ད་དགའ་རྟགས་ལེན་དགོས་ནི། ད་དགའ་རྟགས་བླངས་བཞག་དེ་ད་ཁྱོད་བསམ་པ་འགྲོ་རུ་ཁྱོད་ཅིག་ངར་བཞག་ད་བཟོ་ནི་མ་རེད། ད་ང་བྲི་རྒྱུ་ཡིན་ཚིག་ཅིག་རྟགས་མ་ཡིན་རེད། རྟགས་མ་ཡིན་འདི་གི་རེད། དེ་གི་ཡིན་ཚིག་ད་འདི་རྩོམ་གི་ཡུར་ཟིག་བྲིས་ཆོག་དང་མུ་མཐུད་དུ་བྲི་ནི་དེ། དེ་གི་ད་འདི་བསམ་གི་ཡོད། ད་དེ་འཆར་གཞི་འདྲ་བོ་ཡོད། དེབ་ཁུར་ཟིག་ལས་རྒྱུ་ཡིན། དེ་གི་ཡིན་ཚིག་བརྩམས་སྒྲུང་སོ་སོ་ད་བྲི་དགོས། བརྩམས་སྒྲུང་ཡིན་ན་དུས་གི་འགྱུར་བ། ད་མྱི་གི་འགྱུར་བ། ད་སྤྱི་ཚོགས་གི་འགྱུར་བ། དེ་མིན་འདི་བརྩམས་སྒྲུང་ཟིག་ད་བྲི་ཚགས་ལ་ཡོད། དེ་གི་ཡིན་ཚིག་ཨ་ཅག་གློག་བརྙན་གི་ཡང་ཐད་འདི་ཡིན་ཚིག་ཡང་གློག་བརྙན་འཁྲབ་ཀྱི་དེ་ནི་ད་བྲི་མྱོང་ང་། བྲི་མྱོང་ད་སོང་སོ་ད་ལྷ་ས་ས་ནས་དེ་ཅན་འཁྲབ་དགོས་བཟོ་བ་གི། དེ་གི་ཡིན་ཚིག་ད་ང་ཅི་མུ་མཐུད་གི་འདི་ནི་ད་རྒྱུན་གི་ངར་གི་དགའ་ཕྱོགས་ད་ལས་ཀ་ལས་འགྱོ་བ་ཅིག་ད་བཟའ་ཚང་སོ་ད་ཕ་མ་ཆ་སོ་ད་ང་ཁྱིམ་འདུག་རིམ་ཕ་མ་ཆ་སོ་ཅི་དེ་གཡོག་ཡེ་ཞུ་ར་དེ་ནི་ད་དགའ་དགའ་སྤྲོ་སྤྲོ་ཡེ་འགྱོ་བ་ཅིག་ཡིན་ཚིག་ཅིག་བཟའ་ཚང་ཚང་མ་གི་ང་གཅིག་གི་རྒྱབ་སྐྱོར་ཡིན་འདུག་གོ་ནི་རེད། ད་དེ་ན་ལྷག་པ་འདྲ་ནི་འདྲ། ད་ང་ཅག་བཟའ་ཚང་འདི་རེད། ཁིར་གི་སོ་ཡིན་ཙིག་ད་རྩྭ་ས་བྱེད་དགོ་དེ་གི་ད་དེ་ཨ་ནི་གི་ཁོར་ཡུག་སྲུང་སྐྱོབ་ད་ནི་ལས་ཀ་ལས་ནི་ད་ལོ་མང་རེད། དེ་གི་ཡིན་ཙིག་ང་སོ་བ་ཚོ་ཐབས་ཚོ་གི་ད་ལོ་འདི་མི་ཟེར་ཅིག་རྒྱབ་སྐྱོར་རེ་འཇོག་གི་ཡོད། ད་ཁིར་གི་ར་ཡིན་ཙིག་ང་གཅིག་གི་རྒྱབ་སྐྱོར་ནི་དེ་གི་ང་ད་ཆི་ཟིག་ལས་ན་ཅིག་དགའ་དགའ་སྤྲོ་སྤྲོ་ད་སྐྱིད་སྣང་ཅིག་ད་ལོ་ལོན་ཆ་གི་ཐད་ནས་སུ་ཅིག་མི་རོགས་སོ་ད་ང་དེ་གི་ཏག་ཏག་སྐྱིད་སྣང་ཅིག་ཡོད། དེ་གི་ཡིན་ཙིག་ད་ཁྱེད་ཅག་ཚང་མ་འདྲ་ཡིན་ཁ་ཆེ་ད་ད་ཁྱིམ་ཚང་གི་ད་འདི་ཐད་ནས་ལས་ཀ་ད་གང་གང་གི་ཐད་ནས་ལས་ཀ་ལས་དགོ་ན་ད་ལས་བསམ་དགོ་ན། ད་ཡང་ཁྱེད་ཅག་གིས་སུ་ད་ལས་དགོ་ན་ལས་བསམ་དགོ་ན་ད་གཅིག་གི་གཅིག་ག་ཕན་ཚུན་གི་ད་རྒྱབ་སྐྱོར་བའི་རྒྱུ་དུ་ད་རྒྱུན་གི་ལས་བ་རྒྱུ་ཆ་རྐྱེན་ད་ཆ་རྐྱེན་གཙོ་བོ་དེ་རེད། ད་གི་ཁྱེད་ཅག་ཡིན་དུ་ད་དེ་ནས་འདི་གཅིག་གི་གཅིག་ག་རྒྱབ་སྐྱོར་དུ་རྒྱུ་ཐུགས་རྗེ་ཆེ། དེ་ཡིན་ཙིག་ད་ང་བཤད་རྒྱུ་མང་མང་མེད་གི། དེ་ག་འདི་ན་བརྙན་ཐུང་ཐུང་ཟིག་ཡོད། འདི་བརྙན་དུ་ང་ཆ་ད་ལོ་ལོན་དེ་ལྟ་ནས་སོང་ལོ་ལོན་ལྟ་ནས་སོང་དུ་ང་ཆ་ད་ཚོགས་མི་གི་ད་ང་ཆ་མ་ཤི་ས་ནས་བླངས་བཟོ་གི། དེ་ག་ད་ཆ་ཁྱེད་ཆ་གི་ད་ཟིག་ཟིག་རོགས། ཡ་ནི་ངས་ཡང་འགྱོ་གོ་ལོག་ཀྲུང་ཧྭ་ཟེར་ནི་ཟིག་མེད། ངས་འགྱོ་གོ་ནི་ཤི་ཙི་ཙི་འདྲ་འདྲ་ཟིག་རེད། ཀྱི་ཧུ་མ་ཟེར་འདྲ་འདྲ་ཟིག་རེད། དེ་ནི་ཀྱོ་ལེ། ཁ་གཉིས་སོང་ནི་ད་ཤོ་ཡང་སོང་ད། དེ་ཉི་མ་ཟིག་ང་གཅིག་བྱ་ཟིག་གི་རྫ་ཅིག་གོ་ཙ་བསམ་ནི་མིན་ནོ། རེད་རེད་རེད། རེད། ང་ཆ་འདི་ནི་ཕ་རེ་སོང་ན། ཤོ་བྱ་ནི། ཤོ་བྱ་ནི། ང་གཅིག་བྱ་དེ་མེད་དུ་ཟིག་རེད། ང་ཡོད་ན་ནོར་རྫས་ཚ་ལེ། ནོར་རྫོགས་མ་ཆ་ཙི་ཡོད། བ། ང་གཅིག་བྱ་གཅིག་ལྕགས་ཀུ་ཙ། ཨ་རོ། ཆུ་ཟ་ལྕགས་ཀུ་ཙ་ཟ་བསམ། ཅི་རེད་བསམ་གི་ཧའོ་ལྕགས་ཟ་ཟ་ཟ་ཚོན། ས་ཟོག་ཆ་ག་འདུག་ན་འདི་ཁོག་ཐ་ཟ་བ་ཙ་ཟ། ར་ལྕགས་ཟ་བ་མང་མང་དུ་ཚོན་གི་ཟ། ར་ང་རིག་ལྕགས་ལྕགས་གི་ཤང་ཟ་གི་ངོ་འུ་ཚོ་བི་ནི་མཇལ་ཏེ། ཨ་ཡི་རིང་གི་འགྲོ་ཡིན་ས་གི་བསམ་ཙ། ས་ན་མཚམས་ཚུབ་གྱུར་ཏོ། ཨ་རེ་མེ་ཡ་ར་ལོང་ན་ཀི་ཆུང་ནང་ནས་ཟེར་གྱི་རེད། མོ་མོ་ནི་འདུག་མོ་མོ་ནི་རི་མགོ་ཟེར་ན། རྫ་ཤར་ལེ་འདྲ་ཟེར་ཡིན་ན། རི་མགོ་རྫ་ཤར་ལེ་འདྲ་ཟེར་ན་མེད་པ་ད་ཙག་ཙག་ཙག་ཡིན་འཇོག་ཏོ་ཏོ་ཏོ་ཆོ་ཡིན་ཤག་ཤག་ད་ང་རེ་ང་ཆོ་རིག་ད་ཆུ་གི་ཁོ་ནང་ནས་ལྟ་ལ་གི། དེ་ཆོ་ཡིན་ཤག་ཤག་ཡིན། ད་ནི་ང་དེ་བསམ་ད། ང་ནི་དང་མ་ཐ་ཆུང་ཆུ་ཐ་ཆུང་ངོ་ད་ཆི་ཟེར་རོགས་ཚད་ད་དེ་ཐོན་འགྱོ་རེད་ཟེར། ང་ནི་དང་མ་ཐོན་འགྱོ་ཡ། དེ་ཆོ་ཀ་ཁྱིམ་ཤག་ཤི་ན་ཐ་རུ་ཁྱིམ་རེ་རེ་རེད། ལྕགས་ཕྱི་ན་ཐ་དུ་སྤྲིན་གི་ནང་འཇུག་གོ་འདྲ་ཟེར་རེད། སྤྲིན་ཡ་ཀ་སུ། དེ་ནང་འཇུག་གོ་ནི་འདྲ་ཟེར་རེད། རྒྱ་ནི་འགྱོ་ས་མ་རེད། འགྱོ་ས། ལྕགས་ཕྱི་གློག་ཡོད་ནི་རིག་གི། ལྕགས་ཕྱི་ན་ལྷ་ས་འགྱོ་གོ། ལྷ་ས་འགྱོ། ང་ལྕགས་ཕྱི་ན་ལྷ་ས་འགྱོ་གོ། ཨ་སུ་མ་རེད་ལན་ཅ་ཟེར་ལན་ཟེར། དེ་གའི་ཚིག་ད་ད་ང་རང་ཉིད་ཀྱི་ཐད་ནས་ཚིག་གི་དུས་ཚོད་མི་དགོས་ས་རེད། ད་འཕྲོ་བརླག་སུ་བསྡད་ཡི་གི་མེད། ཅིག་ད་བ་ཚོ་ཐབ་ཚོ་གི་ད་སྲོལ་རྒྱུན་གི་རིག་གནས་སྲུང་དགོས་ས་རེད། ཐད་ནས་ད་ལོ་ལོན་ཆ་ག་ད་མི་རིགས་ཅིག་རོགས་སྐྱོར་གི་ཐད་ནས་དེ་ག་ཡང་ཚིག་ཡང་ཁྱིམ་ཚང་གི་ཐད་ནས་ཚིག་ད་ཁ་རི་མི་ནི་ད་ད་ཡི་གོ་དེ་ག་ཚང་མ་བཀའ་དྲིན་ཆེ།